ན་མོ་གུ་རུ་མཉྫུ་ཤྲཱི་ཡེ། བདེ་གཤེགས་ཐུབ་མཚན་བསིལ་བའི་དྲི་བཞོན་ཐོས་འཛིན་ངོགས་སུ་དྭངས་པའི་མོད་ལ། ཤུགས་དྲག་ངེས་འབྱུང་ཐུགས་རྗེས་བ་དན་གཞི་ལ་ཕྱོགས། ཡན་ལག་མཆོག་གི་ལྗོན་པའི་སྟེང་དུ་མར་མེ་མཛད་ཀྱི་ཞབས་སོར་བཀོད་ནས། ལུང་གི་བདུད་རྩིར་བཅས་པའི་མོད་ལ་ཏིང་འཛིན་བརྒྱ་ཕྲག་མངོན་དུ་བྱས། ཚོགས་གཉིས་གསེར་གྱི་འཁོར་ལོའི་རྩིབས་སྟོང་གྲངས་མེད་གསུམ་གྱི་མུ་ཁྱུད་ནང་ནས་ཀུན་ནས་བཟླུམས་པའི་སྙིང་སྟོབས་ཆེན་པོས་དོན་ཀུན་ཡོངས་སུ་གྲུབ་པའི་མཐར། འཆི་མེད་གྲོང་ནས་གཟིགས་པ་རྣམ་ལྔས་འཛམ་གླིང་འགྲོ་བའི་མགོན་དུ་གཤེགས་ཏེ། བདེན་བཞིའི་ཆོས་ཆར་བབས་པ་དེ་ལ་དད་བརྒྱའི་མཆོད་ཡོན་དང་པོར་སྟོབས། ཞེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས། ད་དེ་རིང་གི་སྐབས་སུ་བབ་པ་ཕུན་སུམ་ཚོགས་པ་ལྔ་གི་སྐོར་ལ་ཡང་སྐད་ཆ་ཅུང་ཟད་ཅིག་ཞུས་བཞག་པ་ཡིན་ན། དེ་ནི་སྤྱིར་འཕགས་པའི་གང་ཟག་རྣམས་ལ་བོད་ཀྱི་ལོ་ཐོ་ཟེར་མཁན་འདྲ་དང་། དབྱིན་ཇི་གི་ཚེས་གྲངས་ཟེར་མཁན་འདྲ་དང་། དེ་ནས་ཨེ་ཤེ་ཡ་ཟེར་མཁན་གྱི་དང་། ཡུ་རོབ་ཟེར་མཁན་འདྲ་པོ་དེ་འདྲའི་གི་དུས་དང་། ཕྱོགས། མཚམས་ཟེར་མཁན་འདྲ་པོ་དེ་འདྲ་དང་། མ་ཤི་ཀ་ལྟ་བུའི་གི་སྟོན་པ། མུ་སྟེགས་གཅེར་བུ་པ་གི་བསྟན་པ་ནང་བཞིན་གྱི་ཆོས། ཨར་ཇུ་ན་ལྟ་བུའི་གི་འཁོར་རམ་གདུལ་བྱ། ཀྲིཤ་ན་ལྟ་བུ་གི་གདུལ་བྱེད་ཟེར་མཁན་འདྲ་པོ་དེ་ཚོ་ཐམས་ཅད་ཀྱང་གཉིས་འཛིན་གྱི་བློ་གིས་ཕར་སྒྲོ་བཏགས་ནས་བཟོས་བཞག་པ་ཅིག་མ་གཏོགས། རང་བཞིན་གྱིས་དོན་ལ་གྲུབ་ཡོད་ས་མ་རེད། དེ་ནས་དེ་ཚོ་ད་ཡིན་དང་ཡིན། འཁོར་བ་དང་མྱ་ངན་ལས་འདས་པ་ཟེར་མཁན་དེ་ཡང་བློ་གིས་སྒྲོ་བཏགས་ནས་ཐ་སྙད་ཙམ་དུ་ཡོད་པ་མ་གཏོགས། དོན་དམ་པའི་ངོ་བོ་ལ་གཏན་ནས་གྲུབ་ཡོད་ས་མ་རེད། དེ་ཡིན་དུས་དེ་ནས་ཕུན་སུམ་ཚོགས་པ་ལྔ་ཟེར་མཁན་དེ་ཡང་ང་དང་ང་འདྲ་བོ་གི་གང་ཟག་མདུན་ལ་ག་རེ་ཡོད་པ་དེ་ཧ་གོ་ཐུབ་ཙམ། དེ་ཡང་རོབ་རོབ་ཙམ་ཙམ་མ་གཏོགས་དཔྱིས་ཕྱིན་པ་ཧ་གོ་མི་ཐུབ་མཁན། ལྐོག་གྱུར་གྱི་དོན་གང་ཡང་མཐོང་མ་ཐུབ་མཁན་གྱི་སོ་སོའི་སྐྱེ་བོ། ལས་དང་ཉོན་མོངས་པ་གི་བདག་ཉིད་ཅན། ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ་མང་པོ་ཅིག་ཚུར་རུག་རུག་བྱས་ནས། ཚོགས་པ་གཅིག་ལ་རག་ལས་བསྡད་མཁན། སྐར་མ་གཅིག་གི་སྣང་བ་དང་ཞག་པོ་གཅིག་གི་སྣང་བ་ལ་ཡང་དུས་ཡུན་རིང་ཐུང་གི་ཁྱད་པར་ཞེ་པོ་ཅིག་ཡོད་སྣང་ཤར་མཁན། དེ་ནས་སྟེང་དང་འོག་ཤར་དང་ནུབ་ཟེར་མཁན་འདྲ་པོ་དེ་འདྲ་ལ་ཡང་ཁྱད་པར་ཆེན་པོ་ཡོད་སྣང་ཤར་མཁན། ཕུན་སུམ་ཚོགས་ན་ནི་ཡག་པོ་ཅིག་ཡིན་སྣང་ཤར་མཁན་དང་། ཕུན་སུམ་མ་ཚོགས་ན་ནི་དེ་ནས་སྡུག་པོ་ཡིན་སྣང་ཤར་མཁན། དེ་འདྲའི་གི་རིགས་ལ་ནི་དེ་ནས་ཐ་ན་བསམ་བློ་སྣ་གཅིག་མ་གཏོགས་བཏང་རྒྱུ་མེད་ན་ཡང་། སྐད་ཆ་ཚིག་གཅིག་མ་གཏོགས་བཤད་རྒྱུ་མེད་ན་ཡང་། གནས་དང་དུས། སྟོན་པ་དང་འཁོར། ཐོག་མ་དང་ཐ་མ་ཟེར་མཁན་འདྲ་པོ་དེ་འདྲ་ཅིག་མ་བཤད་ན། བཤད་མཁན་གྱིས་ཡང་བཤད་མི་ཤེས། ཉན་མཁན་གྱིས་ཡང་ཉན་མི་ཤེས། མང་ཆེ་བ་གི་བསམ་བློ་ནང་ལ་ཡང་ཤོང་གི་མེད་པ་ཡིན་དུས། དེ་ནི་ཕུན་སུམ་ཚོགས་པ་ལྔ་ཟེར་མཁན་གྱི་བཤད་ཡག་གི་ལུགས་སྲོལ་ཅིག་ཡོད་ས་རེད། དེ་ཡིན་དུས་ད་སྤྱིར་ང་དང་ང་འདྲ་བོའི་གི་གང་ཟག་ལ་ནི་དེ་ནས་ལས་དང་ཉོན་མོངས་པ་གི་དབང་གིས་ཁམས་གསུམ་འཁོར་བ་ལ་མུ་མཐའ་མེད་པར་འཁྱམས། མ་རིག་མུན་པའི་གླིང་དུ་འགྲོ་བསྡད་པ་ཡིན་དུས། ཕུན་སུམ་ཚོགས་ཟེར་མཁན་དེ་ཧ་ཅང་གི་དཀོན་པོ་ཡོང་། དཔེ་མ་སྲིད་ཀྱི་ཉིན་མོ་གི་སྐར་མ་ནང་བཞིན་དེ་འདྲ་ཡིན་ས་རེད་དེ། ཡིན་ན་ཡང་མཚམས་མཚམས་ལ་དེ་ནི་འཇིག་རྟེན་པའི་གི་བསོད་ནམས། གཙོ་བོ་སངས་རྒྱས་དང་ཐུགས་རྗེ་ཉག་གཅིག་གི་བྱིན་རླབས་ལ་བརྟེན་ནས་མཚམས་མཚམས་ལ་ཕུན་སུམ་ཚོགས་པ་དེ་ཡོང་གི་ཡོད་ས་རེད། དེ་ནས་དེ་ག་འདྲའི་འདྲ་ཅིག་ཡོང་གི་ཡོད་རེད་ཟེར་གྱི་ཡོད་ན། སྐབས་འདི་ལ་ཕུན་སུམ་ཚོགས་པ་ཟེར་མཁན་དེ་ཟས་དང་གོས། ནོར་དང་ལོངས་སྤྱོད། ཆབ་སྲིད་དང་དབང་ཆ་ལ་སོགས་པ་དེ་འདྲ་གི་ཚེ་འདི་དང་ཚེ་འདིའམ་འཇིག་རྟེན་གྱི་ཕུན་སུམ་ཚོགས་པ་ལ་ཟེར་རྒྱུ་མ་ཡིན་པ། མ་རིག་པའི་གཉིད་ལས་སངས་ཐུབ་པའི་གི་རྒྱུ་དང་རྐྱེན་རྟེན་འབྲེལ་རྣམས་ཚུར་ཚོགས་ཡ་ཡོད་པ་ཅིག་ལ་ཕུན་སུམ་ཚོགས་པ་ཟེར་ནས་ལབ་ཡ་ཡོད་པ་ཅིག་དང་། ཡང་ན་ནི་ཤེས་བྱ་ལ་བློ་གྲོས་ཀྱི་པད་མོ་རྒྱས་པའི་གི་ཆ་རྐྱེན་མཚམས་མཚམས་ལ་ཚུར་འཛོམས་ཡ་ཡོད་པ་དེ་འདྲ་ཅིག་ལ་དེ་ནི་ཕུན་སུམ་ཚོགས་པ་ཟེར་མཁན་གྱི་ཐ་སྙད་ཅིག་འཇུག་གི་ཡོད་པ་ཡིན་དུས། ད་དང་པོ་ཕུན་སུམ་ཚོགས་པ་གཞན་རྣམས་གང་དུ་ཚོགས་པའི་གནས་ཕུན་སུམ་ཚོགས་པ་དེའི་སྐོར་དེ་ལ་ཅུང་ཟད་ཅིག་ཞུས་པ་ཡིན་ན། དེ་ཡང་དེ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན། དོན་དམ་པ་གི་དབང་དུ་བྱས་པ་ཡིན་ན། འཇིག་རྟེན་གྱི་ཁམས་ལ་ཚད། གྲངས། མཐོ་དམན། གོ་རིམ། སྟེང་དང་འོག་འཛམ་བུ་གླིང་རྡོག་རྡོག་འཛམ་བུ་གླིང་ལེབ་ལེབ་ཟེར་མཁན་འདྲ་པོ་དེ་འདྲ་དང་། ཁ་དོག་དཀར་དམར་ཟེར་མཁན་འདྲ་པོ་དེ་འདྲ་གང་ཡང་གྲུབ་ཡོད་ས་མ་རེད། ཡིན་ན་ཡང་ བློ་ཀུན་རྫོབ་ཚུར་མཐོང་སོ་སོའི་སྐྱེ་བོ་གི་ངོ་ལ། དེ་ནས་མོས་པ་དང་ཁམས་དབང་པོ་སྣང་བ་སྣ་ཚོགས་པ་དེ་འདྲའི་མང་པོ་ཡོད་དུས་འཇིག་རྟེན་གྱི་ཁམས་ཡང་སྣ་ཚོགས་པ་དེ་འདྲ་ཡོད་ས་རེད། འཇིག་རྟེན་གྱི་ཁམས་དེ་ཚོ་ཡང་འགའ་ཞིག་ཐག་རིང་པོ་བར་སྣང་སྟོང་པ་ཅིག་ལ་ཡ་ཡོད་བསྡད་པ་མ་ཡིན་པ། ད་ལྟ་ང་རང་ཚོས་ཇ་འཐུང་ས་གི་ཕོར་པ་གཅིག་གི་ནང་ལ་ཡང་དེ་ནས་འཇིག་རྟེན་གྱི་ཁམས་སྣ་ཚོགས་པ་ཡོད་ཟེར་ནས་མདོ་རྒྱུད་བསྟན་བཅོས་མང་པོ་ལ་དེ་འདྲ་གསུངས་ཡོད་ས་རེད། དེ་ནས་ད་ལྟ་ང་རང་ཚོས་སངས་རྒྱས་ཤཱཀྱ་ཐུབ་པ་དེ་སྤྲུལ་པའི་སྐུ་ཡིན་ཟེར་དེ་འདྲ་གསུང་གི་ཡོད་རེད། དེ་ནས་སྤྲུལ་པའི་སྐུ་སངས་རྒྱས་ཤཱཀྱ་ཐུབ་པ་དེ་ལོངས་སྤྱོད་རྫོགས་སྐུའི་རྣམ་པ་ཅན་དུ་བཞུགས་དུས་སངས་རྒྱས་རྣམ་པར་སྣང་མཛད་ཟེར་ནས་ཞུ་གི་ཡོད། དེ་འདྲ་བའི་སངས་རྒྱས་རྣམ་པར་སྣང་མཛད་ཀྱི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཞིང་ཁམས་ཟེར་མཁན་དེ་ཚོ་ང་ཚོ་འདྲ་བའི་གདུལ་བྱའི་གི་བློ་ལ་ཤོང་ཐུབ་དཔེ་དཀའ་ལས་ཁག་པོ་ཡིན་ས་རེད་དེ། ཡིན་ན་ཡང་། ད་དཔེར་ན་སངས་རྒྱས་རྣམ་པར་སྣང་མཛད་ཀྱི་སྐུ་ཡི་ཡོན་ཏན་སྐོར་ལ་བསམ་བློ་ད་བཏང་བའི་ཚུལ་འདྲ་ཅིག་བྱས་བཞག་པ་ཡིན་ན། སངས་རྒྱས་རྣམ་པར་སྣང་མཛད་ཟེར་མཁན་དེ་གི་སྐུ་གི་བ་སྤུ་གཅིག་ལ་ཡང་ཞིང་ཁམས་ཐམས་ཅད་ཁྱབ་ཡོད་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་གི་ཞིང་ཁམས་ཐམས་ཅད་སངས་རྒྱས་རྣམ་པར་སྣང་མཛད་ཀྱི་སྐུ་ཡི་བ་སྤུ་གཅིག་ལ་ཕར་ཁྱབ་ཡོད་པ། དཔེར་ན་སངས་རྒྱས་རྣམ་པར་སྣང་མཛད་ཀྱི་ཕྱག་གཉིས་ཀྱི་མཉམ་གཞག་གི་ནང་ལ་ལྷུང་བཟེད་ཅིག་ཡོད། ལྷུང་བཟེད་དེ་ཡང་སྤོས་ཀྱི་ཆུ་གིས་གང་ནས་ཡོད། སྤོས་ཀྱི་ཆུ་དེ་ཡང་ད་ལྟ་ང་རང་ཚོས་ཆུ་འཐུང་ས་གི་ཕོར་པ་ཆུང་ཆུང་ནང་ལ་ཡོད་པའི་གི་ཆུ་དེ་འདྲ་མ་ཡིན་པ། འཛམ་བུའི་གླིང་ལ་ཡོད་པའི་གི་མཐའི་རྒྱ་མཚོ་ཆེན་པོ་ཐམས་ཅད་ཚུར་བསྡུས་བཞག་ན་ཡང་འབུམ་ཕྲག་མང་པོ་ལས་ཀྱང་ལྷག་བསྡད་པ་དེ་འདྲ་གི་དེ་ནས་མཐའི་རྒྱ་མཚོ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད། དེ་འདྲ་བའི་དེ་ནས་སྤོས་ཆུ་ཆེན་པོ་དེའི་ནང་དེ་ལ་མེ་ཏོག་པདྨའི་གི་སྡོང་པོ་ཡངས་ཤིང་རྒྱ་ཆེན་པོ་ཅིག་ཡོད། མེ་ཏོག་པདྨའི་སྡོང་པོ་དེ་ལ། དེའི་སྟེང་དེ་ལ་དེ་ནི་མེ་ཏོག་པདྨ་25་གཅིག་གི་སྟེང་དུ་གཅིག་བརྩེགས་ནས་ཡོད། མེ་ཏོག་པདྨ་དེ་རེ་རེ་གི་སྟེང་དེ་ལ་ཡང་འཇིག་རྟེན་གྱི་ཁམས་སྣ་ཚོགས་པ་ཡོད། དབུས་ཀྱི་མེ་ཏོག་པདྨ་13་པ་དེའི་ནང་དེ་ལ་དེ་ནི་འཇིག་རྟེན་གྱི་ཁམས་མི་མཇེད་འཇིག་རྟེན་གྱི་ཁམས་ཟེར་མཁན་ཅིག་ཡོད། ད་དེ་ཕལ་ཆེར་ད་ལྟ་ང་རང་ཚོ་འདི་ན་འགྲོ་འདུག་བྱེད་ས་གི་ས་ཆ་དེ་ཡིན་ཟེར་གསུང་གི་ཡོད་ས་རེད། དེ་ནས་མི་མཇེད་འཇིག་རྟེན་གྱི་ཁམས་ཟེར་མཁན་དེ་ཡང་ད་ལྟ་ང་རང་ཚོའི་བསམ་བློ་ནང་ལ་ཡོད་པའི་གི་འཛམ་བུའི་གླིང་ཟེར་ནས་མཛུབ་མོ་བཙུགས་ས་ཡོད་པ་དེ་འདྲའི་ཙམ་ཅིག་མ་ཡིན་པ། གླིང་བཞི་གླིང་ཕྲན་བྱེ་བ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡིན་ས་རེད། དེ་ཚོ་ཐམས་ཅད་ཀྱི་ནང་ནས་ད་ལྟ་ང་རང་ཚོའི་འཛམ་བུའི་གླིང་ཟེར་མཛུབ་གུ་བཙུགས་ས་ཡོད་པ་འདི་ལ་ཡང་དེ་ནས་ཚུར་མཐོང་སོ་སོའི་སྐྱེ་བོའི་གི་ངོ་ལ་རྒྱལ་ཁབ་འདྲ་མི་འདྲ་200་ལྷག་ཙམ། སྐད་རིགས་མི་འདྲ་བ་7000་ལྷག། མི་རིགས་མི་འདྲ་བ་30་ལྷག། དེ་བཞིན་དུ་དེ་ནས་གྲོང་ཁྱེར་ཆེན་པོ་ཝཱ་ར་ཎ་སི་ཟེར་མཁན་འདྲ་དང་། ཤང་ཧའེ། རོམ། ཨི་ས་ཧྥན། ཇེ་རུ་ས་ལེམ་ཟེར་མཁན་འདྲ་པོ་དེ་འདྲའི་རིག་གཞུང་གིས་ཕྱུག་པའི་གི་གྲོང་ཁྱེར་དང་གྲོང་རྡལ་མང་པོ། ཨ་རི། ནིའུ་ཡོག། དབྱིན་ཇི་ལུང་པ་འདྲ་ཅིག་ཡིན་ན་ལོན་ཌོན། སིང་ག་པུར་ལྟ་བུ་དཔལ་འབྱོར་དང་དེ་འདྲའི་གི་ཕྱུག་པའི་གི་གྲོང་ཁྱེར་དང་གྲོང་རྡལ་ཡང་མང་པོ། ལྷ་ས། ཁ་ཆེ་གི་ཡུལ་གྱི་མེ་ཁ། ཡུ་རོབ་ཀྱི་ཝེ་ཊི་ཀན་ལྟ་བུའི་ཆོས་ལུགས་ཀྱི་བསྟི་གནས་ཡང་མང་པོ། འོ་དེ་ག་ནང་བཞིན་མ་ཡ་མར་ནང་ལ་ཡོད་པའི་གི་ཤི་ཝ་ཏི་དགོན། རྒྱ་ནག་གི་གླང་ཆེན་འགྱིང་རི། སི་རི་ལང་ཀ་གི་དཱ་ལ་དང་མ་ལི་ག་ཝ། བལ་ཡུལ་གྱི་འཕགས་པ་ཤིང་ཀུན་ལྟ་བུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གྲུབ་པ་བརྙེས་པའི་གི་གང་ཟག་མང་པོ་ཞབས་ཀྱིས་བཅགས་ནས་བྱིན་གྱིས་བརླབས་པའི་གི་གནས་ངོ་མཚར་བ་གྲངས་ལས་འདས་པ་དེ་འདྲ་ཡོད་ན་ཡང་། ད་ད་ལམ་གྱི་གནས་ཕུན་སུམ་ཚོགས་པ་འདི་ནི་སངས་རྒྱས་རེ་རེ་ཙམ་ཕེབས་པའི་ས་ཆ་དེ་འདྲ་མ་ཡིན་པ། བསྐལ་པ་བཟང་པོའི་སངས་རྒྱས་1002་ཕེབས་པའི་ས་ཆ། ད་ལྟའི་བར་དུ་སངས་རྒྱས་བཞི་ཕེབས་ཚར་ནས། མ་འོངས་པ་ལ་ཡང་སངས་རྒྱས་990་ལྷག་ཕེབས་རྒྱུ་ཡོད་པ། དམིགས་བསལ་གྱིས་དེ་ནས་ང་རང་ཚོའི་སྟོན་པ་ཤཱཀྱ་ཐུབ་པ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། སྲིད་པ་ཐ་མ་རྒྱལ་བའི་སྲས་གཞོན་ནུ་དོན་གྲུབ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་གཟིགས་ནས་དེ་གི་རྐྱེན་གྱིས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཆུ་བོ་ནེ་རན་ཛ་ནའི་འགྲམ་དུ་ལོ་6་ཏུ་དཀའ་བ་སྤྱད། བདུད་དཔུང་མང་པོ་སྟན་ཐོག་གཅིག་ཏུ་བཏུལ་བའི་ས་ཆ་ག་ལ་བ། མངོན་པར་རྫོགས་པ་སངས་རྒྱས་པའི་གནས་མཆོག་ས་ཆ་ག་ལ་བ་དེ་ད་རྡོ་རྗེ་གདན་ཟེར་ནས་མིང་གིས་བཏགས། ད་ལྟ་ང་རང་ཚོ་ཐམས་ཅད་ཡོང་བསྡད་ས་གི་ས་ཆ་འདི་ནི་ད་ད་ལམ་གྱི་གནས་ཕུན་སུམ་ཚོགས་པ་ལགས་སོ། ད་གནས་ཕུན་སུམ་ཚོགས་པ་དེ་ལ་བྱོན་པའི་སྟོན་པ་ཕུན་སུམ་ཚོགས་པ་དེ་ཐེག་པ་ཆེན་པོ་ངེས་དོན་ཡིན་ལུགས་ཀྱི་དབང་དུ་བྱས་ནས་བཤད་བྱས་པ་ཡིན་ན། ང་རང་ཚོའི་སྟོན་པ་དེ་གང་ཟག་གྱི་ན་བ་སོ་སོའི་སྐྱེ་བོ་རིམ་གྱིས་པ་ དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། ཐ་མ་མངོན་པར་རྫོགས་པ་གཞི་ནས་ཐ་མ་མངོན་པར་རྫོགས་པ་སངས་རྒྱས་པ་དེ་འདྲ་ཅིག་གང་ཟག་དེ་འདྲ་ཅིག་ལ་མ་ཡིན་པ། ཐོག་མ་མེད་པའི་དུས་ནས་ཆོས་ཉིད་འོད་གསལ་གྱི་ཞིང་ཁམས་སུ་མངོན་པར་རྫོགས་པ་སངས་རྒྱས། སྐུ་དང་ཡེ་ཤེས་འདུ་འབྲལ་མེད་པའི་ངང་དུ་སངས་རྒྱས་ཐམས་ཅད་དང་དགོངས་པ་རོ་གཅིག་དབྱེ་བ་མེད་པ་བྱས་ནས་བཞུགས་པ་གི་ངང་དེ་ལས། དེ་ནས་དུས་ཚོད་སྐར་མ་གཅིག་ཡང་མ་ཡོལ། ས་སྟོང་འདྲ་ཅིག་མ་སོང་ན་དབྱིན་ཇི་གཅིག་ཡང་མ་ཡོལ་བ་བསམ་གྱིས་མི་ཁྱབ་པ་ལྷུན་གྱིས་གྲུབ་པའི་ངང་ནས་འགྲོ་བའི་དོན་ཆེན་པོ་གནང་དང་གནང་བཞིན་པ་དེ་འདྲ་ཡིན་ས་རེད་དེ། ཡིན་ན་ཡང་ད་ད་གིན་གོང་དུ་ཞུས་པ་ནང་བཞིན་ང་ཚོ་འདྲ་བོའི་གི་བསམ་བློ་ནང་ལ་ཤོང་དཀའ་ལས་ཁག་པོ་ཡིན་ས་རེད། དེ་ཡིན་དུས་ད་ང་ཚོ་འདྲ་བོའི་གི་བློ་ལ་ཤོང་ཡག་གི་ཆེད་དུ་སྤྲུལ་པའི་སྐུ་སྣ་ཚོགས་པ་དེ་འདྲའི་མང་པོ་བྱུང་བའི་ནང་ནས། ལུམ་བི་ནི་ལ་སྐུ་འཁྲུངས། རྡོ་རྗེ་གདན་དུ་མངོན་པར་རྫོགས་པ་སངས་རྒྱས། ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་བསྐོར། མཐར་རྩྭ་མཆོག་གྲོང་དུ་མྱ་ངན་ལས་འདས་པའི་སྤྲུལ་པ་སྟོན་མཁན་རྒྱལ་བ་ཤཱཀྱ་ཐུབ་པ་བྱོན། དེའི་རྒྱལ་ཚབ་རྒྱ་གར་འཕགས་པའི་གི་ཡུལ་དུ་དེ་ནི་སྟོན་པའི་གི་གཏད་རབས་བདུན། གནས་བརྟན་ཆེན་པོ་16། འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས། གྲུབ་པ་ཐོབ་པའི་གི་གྲུབ་ཆེན་84ལ་སོགས་པ་དེ་འདྲ་མང་པོ་བྱོན་ཡོད་ས་རེད། དེ་ནི་རྒྱ་གར་ཙམ་གྱིས་མ་ཡིན་པ། ཡུལ་གྲུ་གཞན་ལ་ཡང་སྟོན་པའི་རྒྱལ་ཚབ་ཧ་ཅང་བསམ་གྱིས་མི་ཁྱབ་པ་མང་པོ་དེ་འདྲ་བྱུང་ཡོད་ས་རེད། དཔེར་ན་མ་ཧཱ་ཙི་ན་ལྟ་བུ་གི་རྒྱལ་ཁབ་དང་། ཐའི་ལེནྜ། ཤི་རི་ལང་ཀ། སོག་པོ། རི་པིན་ཟེར་མཁན་དེ་ཚོ་ལ་ཡང་རིག་པ་འཛིན་པ་དང་འཛིན་མ། བྱང་ཆུབ་སེམས་དཔའ་དང་སེམས་མ། དགྲ་བཅོམ་པ། བསྟན་འཛིན་གྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་བྱུང་ཡོད་པ་ནི་གོར་མ་ཆག་པ་ཡིན་གྱི་རེད་བསམ་གྱི་ཡོད། ང་རང་ཚོ་བོད་ཁ་བ་ཅན་གྱི་ལྗོངས་སུ་སྟོན་པའི་རྒྱལ་ཚབ་བྱང་ཆུབ་སེམས་དཔའ་ས་ལ་བཞུགས་པ་དང་མ་བཞུགས་པ་དེ་འདྲ་ནི་མང་པོ་བྱུང་ཡོད་པ་བསྙོན་མ་དགོས་པ་རེད། ཡིན་ན་ཡང་ད་ལམ་གྱི་སྐབས་སུ་བབས་པའི་ང་རང་ཚོ་སྟོན་པ་ཕུན་སུམ་ཚོགས་པ་ནི། རྒྱ་གར་འཕགས་པའི་ཡུལ་དུ་ངོ་མཚར་ཆེ་བའི་གདུང་རྒྱུད་གདུང་རབས་མང་པོ་བྱུང་ཡོད་ན་ཡང་ནང་པ་སངས་རྒྱས་པ་ཡིན་པའི་གི་ངོ་བོ་ནས་དེ་ནས་མང་པོས་བཀུར་བའི་གདུང་རབས་ཟེར་མཁན་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། དཔེ་དེ་བཞིན་དུ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་ངོ་མཚར་ཆེ་བའི་གི་གདུང་རྒྱུད་ཀྱི་རིམ་པ་གྲངས་ལས་འདས་པ་མང་པོ་བྱུང་ཡོད་ན་ཡང་། ང་ཚོ་མང་པོ་ཞིག་ལ་དམིགས་བསལ་གྱི་འོད་གསལ་ལྷ་ཡི་རིགས། འཁོན་གྱི་རིགས། དཔལ་ལྡན་ས་སྐྱ་པ་ཟེར་ནས་མཚན་མཆོག་གསུམ་ལྡན་གྱི་གྲགས་དཀར་ས་སྟེང་དུ་ཁྱབ་པའི་གདུང་རྒྱུད་དྲི་མ་མེད་པ། གདུང་རྒྱུད་དེའི་ནང་དུ་སྔོན་ཡང་འཁོན་ཀླུ་དབང་སྲུང་མ། འཁོན་དཀོན་མཆོག་རྒྱལ་པོ། ཀུན་དགའ་སྙིང་པོ། བསོད་ནམས་རྩེ་མོ། གྲགས་པ་རྒྱལ་མཚན། ས་སྐྱ་པཎྜི་ཏ་ལ་སོགས་པ། བྱང་ཕྱོགས་མུན་པའི་གླིང་གི་སྒྲོན་མེ་གཅིག་རྗེས་གཉིས་མཐུད་དུ་རྒྱུན་མ་ཆད་པར་བྱོན་ཡོད་རེད། ད་ལྟ་ང་རང་ཚོའི་སྐྱབས་མཆོག་རྡོ་རྗེ་འཆང་འདི་ཉིད་ཀྱང་གདུང་རྒྱུད་རིན་པོ་ཆེ་དེ་ག་རང་ནས་བྱོན་པ། དེ་ལྟར་བྱོན་པའི་སྟོན་པ་ཕུན་སུམ་ཚོགས་པ་འདི་ལ་ཡང་དེ་ནི་སྟོན་པ་ཕུན་སུམ་ཚོགས་པའི་གི་མཚན་ཉིད་སྤང་བ་དང་རྟོགས་པ། མཁས་པ་དང་གྲུབ་པ། བཙུན་པ་དང་བཟང་པོའི་གི་ཡོན་ཏན་བསམ་གྱིས་མི་ཁྱབ་པའི་གི་རྒྱན། གཞན་དྲིང་མི་འཇོག་པའི་བདག་ཉིད་ལྐོག་གྱུར་དུ་མ་སོང་བ་དངོས་སུ་མཐོང་རྒྱུ་དང་ཐོས་རྒྱུ་ཉམས་སུ་མྱོང་རྒྱུ་ཡོད་པ། སྤྱིར་རྒྱལ་བའི་བསྟན་པ་རིན་པོ་ཆེ་སྣུམ་ཟད་མར་མེ་ལྟ་བུར་གྱུར་པའི་སྐབས་འདི་དང་། ཁྱད་པར་དུ་རྗེ་བཙུན་ས་སྐྱ་པའི་བསྟན་པ་རིན་པོ་ཆེ་ཤིན་ཏུ་ཉམས་འགྲོ་བའི་སྐབས་འདི་ལ། བསྟན་པའི་གི་སྲོག་ཤིང་བསྟན་པ་རིན་པོ་ཆེ་གི་དཔུང་གཉེན་དུ་གྱུར་པ། ཡོངས་རྫོགས་བསྟན་པའི་བདག་པོ་དཔལ་ལྡན་ས་སྐྱ་པ་ཞེས། ཡང་ན་ནི་བྱང་ཕྱོགས་སྐྱོང་བའི་རྒྱལ་པོ་ཟེར་ནས་མཚན་སྙན་གྱི་ཅོད་པན་ཁ་ཡོད་ལག་ཡོད་དངོས་སུ་མཛུབ་མོ་བཙུགས་ན་བཙུགས་ས་ཡོད་པ་གཅིག་པ་འདི་ནི། དེ་ནི་ང་རང་ཚོ་ཐམས་ཅད་ཀྱི་སྐྱབས་དང་རེ་ས་མགོན་དང་དཔུང་གཉེན་དུ་གྱུར་པ་ད་ལྟ་ཞལ་དངོས་སུ་བཞུགས་ཡོད་པ་འདི་རེད་དེ་ཡོད་རེད། ལས་དང་སྐལ་པ་ལྡན་པའི་གི་གདུལ་བྱ་གྲངས་ལས་འདས་པ། ཐུབ་བསྟན་རིས་སུ་མ་ཆད་པའི་གི་ཆོས་བརྒྱུད་འཛིན་མཁན་མང་པོ། ཁྱད་པར་དུ་ཡང་དཔལ་ལྡན་ས་ངོར་ཚར་གསུམ། ཕོ་བྲང་ཁག་ཐམས་ཅད་ཀྱི་གདུང་སྲས་དང་རྗེ་བཙུན་མ་ད་ལྟ་བཞུགས་ཡོད་ཚད་ཐམས་ཅད་ཀྱི་རྩ་བའི་བླ་མ་མ་གྱུར་པ་ནི་གཅིག་ཡང་ཡོད་མ་རེད། རྒྱུད་སྡེ་རིན་པོ་ཆེའི་དཀྱིལ་འཁོར་རྒྱ་མཚོ་མང་པོ་གི་དབང་ཡང་ཞུ་ས། མདོ་རྒྱུད་ཐམས་ཅད་ཀྱི་ལུང་དང་ཁྲིད་ཞུ་ས། འདི་ཕྱི་བར་དོ་ཀུན་ཏུ་སྐྱབས་ཞུ་ས་ཉག་གཅིག་ཏུ་གྱུར་པ། རྡོ་རྗེ་རྒྱལ་པོ་ཁྱབ་བདག་ཧེ་རུ་ཀ་དངོས། མཚན་ཙམ་ཡང་བརྗོད་པར་དཀའ་བ་དོན་གྱི་སླད་དུ་མཚན་ནས་སྨོས་ན། སྐྱབས་མགོན་བདག་ཁྲི་རྡོ་རྗེ་འཆང་ངག་དབང་ཀུན་དགའ་ཐེག་ཆེན་དཔལ་འབར་ཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོ་ཨ་ཡུ་བཛྲ་རིན་པོ་ཆེ། ད་ལྟ་དངོས་སུ་འཚོ་ཞིང་བཞུགས་ཡོད་པ་འདི་དེ་ནི་སྐབས་སུ་བབས་པའི་གི་སྟོན་པ་ཕུན་སུམ་ཚོགས་པ་ལགས་སོ། ད་ཕུན་སུམ་ཚོགས་པ་གསུམ་པ། དུས་ཕུན་སུམ་ཚོགས་པ་དེ་ག་འདྲས་ཅིག་ཡིན་བསམ་ན། དེ་ནི་གོང་དུ་ཞུས་ཟིན་པ་ནང་བཞིན་དོན་དམ་པ་ལ་དུས་ཟེར་མཁན་དེ་གཏན་ནས་གཞི་གྲུབ་ཡོད་ས་མ་རེད་དེ། ཡིན་ན་ཡང་ད་སོ་སོའི་སྐྱེ་བོ་ལས་དང་ཉོན་མོངས་པ་འཆིང་བ་ཀུན་ལྡན་ང་ཚོ་འདྲ་པོ་ལ་དུས་ཀྱི་ཐ་སྙད། དུས་ཀྱི་སྐད་ཆ་ཅིག་མ་བཤད་རང་བཤད་ཡིན་དུས། དེ་ནི་ད་ལན་གྱི་དུས་ཕུན་སུམ་ཚོགས་པ་འདི་ནི། སྔོན་བསྐལ་པ་མང་པོ་གི་གོང་དུ་རྒྱ་མཚོ་ད་ མཐའ་ཡས་པའི་རྒྱ་མཚོ་ཆེན་པོའི་ནང་ལ་གསེར་གྱི་པདྨ་1002་དུས་གཅིག་ཏུ་ཁ་ཕྱེ་བའི་དགེ་མཚན་མངོན་སུམ་དུ་མཐོང་ཡོང་དུས། ལྷ་གི་བུ་དང་བུ་མོ་ཐམས་ཅད་ཧ་ལས་ནས། ཨེ་མ་བསྐལ་པ་འདི་བཟང་ངོ་ཞེས་ཆེད་དུ་བརྗོད་པ་ལ་བརྟེན་ནས། དེ་ནས་ད་ལྟའི་གི་བསྐལ་པ་འདི་ལ་བསྐལ་པ་བཟང་པོ་ཟེར་མཁན་གྱི་མིང་ཐོགས། བསྐལ་པ་བཟང་པོ་གི་འདི་གི་ནང་ན་ཡང་རྩོད་ལྡན་གྱི་སྐབས་ལ་དམིགས་བསལ་གྱི་ཐུགས་རྗེ་གི་གོ་ཆ་བཙན་པོར་བཞེས་ནས། ཤཱཀྱ་ཐུབ་པ་མི་མཇེད་འཇིག་རྟེན་གྱི་ཁམས་འདི་ལ་ཕེབས། ཁོང་ཕེབས་པ་ཙམ་གྱིས་མ་ཡིན་པར་ཁོང་གི་ཆོས་འཁོར་ཡང་བསམ་གྱིས་མི་ཁྱབ་པ་བསྐོར། ཆོས་འཁོར་བསྐོར་བ་དེ་ཡང་མ་ཉམས་པར་ད་ལྟ་ཡང་ཞལ་བཞུགས་པའི་སྐབས་ཡིན་པ་མ་ཟད། དམིགས་བསལ་ད་ལན་གྱི་དུས་ཚོད་འདི། དེ་ནས་སྡེ་བཞི་དགེ་བ་བཅུ་ཚང་བའི་ཡུལ་གྲུ། སྡེ་དགེ་རྒྱལ་ཁབ་ཀྱི་ཆོས་རྒྱལ་བསྟན་པ་ཚེ་རིང་ལྟ་བུའི་ཆོས་རྒྱལ་རིམ་བྱོན་རྗེ་འབངས་རྣམས་ཀྱིས་དཔལ་ལྡན་ས་སྐྱ་པ་དེ་མཆོད་པའི་གནས་སུ་བཀུར་ནས་མི་ལོ་བརྒྱ་ཕྲག་མང་པོ་སོང་། སྡེ་དགེ་རྗེ་འབངས་རྣམས་ཀྱིས་དམིགས་བསལ་གྱི་དཔལ་ལྡན་ས་ངོར་ཚར་གསུམ། ས་ངོར་གཉིས་ཀྱི་བསྟན་པ་ལ་སྲི་ཞུ་ཡང་རྒྱ་མི་ཆུང་བ་ཞུས་ཡོད་པ་རེད། དེ་ཡིན་དུས་སྡེ་དགེ་རྗེ་འབངས་ཀྱི་རིགས་སུ་གཏོགས་པའི་ད་ལྟའི་མི་རྒྱུད་ཐམས་ཅད་ཀྱིས་ཀྱང་ཕ་མེས་ཀྱི་ཡ་རབས་ཀྱི་བྱ་བཞག་སྙིང་ལ་བཅངས་ནས། བསྟན་པ་རིན་པོ་ཆེ་སྤྱི་དང་ཁྱད་པར་དུ་རྗེ་བཙུན་ས་སྐྱ་པའི་བསྟན་པ་རྒྱུན་འཛིན་མི་ཉམས་གོང་ནས་གོང་དུ་སྤེལ་བ་དང་། དེའི་རྩ་བ་སྐྱབས་མགོན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན་པའི་ཆེད་དུ། མ་གྲོས་བསམ་པ་གཅིག་མཐུན་གྱི་བརྟན་བཞུགས་འབུལ་བའི་དུས་ཚོད་ཁྱད་པར་འདི་ནི། ཁྱད་པར་ཅན་འདི་ནི་ད་སྐབས་སུ་བབ་པའི་དུས་ཕུན་སུམ་ཚོགས་པ་ལགས་སོ། ཕུན་སུམ་ཚོགས་པ་བཞི་པ། ད་ཆོས་ཕུན་སུམ་ཚོགས་པ་ནི། ཡང་ངེས་པའི་དོན་དུ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་སྒྲ་ཚིག་ཡི་གེ་བློ་ལས་འདས་པའི་ཆོས་འཁོར་དེ་མཚམས་མཚམས་ལ་ཆོས་ཀྱི་འཁོར་ལོ་བསྐོར་བ་འདྲ་དང་། མཚམས་མཚམས་ལ་ཆོས་ཀྱི་འཁོར་ལོ་མ་བསྐོར་བ་འདྲ་པོ་དེ་འདྲ་མ་ཡིན་པ། རྟག་ཁྱབ་ལྷུན་གྱིས་གྲུབ་པའི་ངོ་བོ་ལ་བསྐོར་དང་བསྐོར་བཞིན་པ་ཡིན་ན་ཡང་། གདུལ་བྱ་ང་ཚོ་འདྲ་བོའི་གི་གཉིས་འཛིན་ཅན་གྱི་ངོ་བོ་ལ་གནས་དང་དུས་འཁོར་སོ་སོ་ལ་ཆོས་འཁོར་གྱི་རིམ་པ་ཡང་འདྲ་མི་འདྲ་མང་པོ་བསྐོར་ཡོད་ཅིང་། ད་ལྟ་ང་རང་ཚོའི་འཛམ་བུའི་གླིང་འདིའི་ནང་ལ་ཡང་སྤྲུལ་སྐུའི་སྟོན་པ་ཤཱཀྱ་ཐུབ་པས་ཆོས་འཁོར་རིམ་པ་གསུམ་ལ་སོགས་པ་བསྐོར། དེ་ཡང་ལུང་དང་རྟོགས་པའི་ཆོས་འཁོར། སྡེ་སྣོད་གསུམ་གྱི་ཆོས་འཁོར། དྲང་ངེས་རྣམ་གཉིས་ཀྱི་ཆོས་འཁོར་སོགས་ཆོས་ཀྱི་ཕུང་པོ་884་བསྐོར་གནང་ཡོད་རེད། མཐར་གདུལ་བྱའི་གི་ལས་དང་སྨོན་ལམ་རྟེན་འབྲེལ་ཕུན་སུམ་ཚོགས་པའི་དབང་གིས། དེ་ནས་ཆོས་ཕུན་སུམ་ཚོགས་པ་དེ་ཡུལ་གྲུ་མང་པོ་ཞིག་ལ་དར། ང་རང་ཚོ་བོད་ཁ་བ་ཅན་གྱི་ལྗོངས་སུ་ཡང་ཆོས་ཕུན་སུམ་ཚོགས་པ་དེ་བཤད་རྒྱུད་བཀའ་ཆེན་བཅུ། སྒྲུབ་བརྒྱུད་ཤིང་རྟ་ཆེ་བརྒྱད་ལ་སོགས་པའི་གི་ངོ་བོ་ལ་རིམ་གྱིས་དར་ནས་ད་ལྟའི་བར་དུ་སྲིད་པའི་རྩ་བ་བདག་འཛིན་མ་རིག་པའི་གཉེན་པོ་ལ་བཞུགས་དང་བཞུགས་བཞིན་པ་རེད། སྐབས་འདི་གི་ཆོས་ཕུན་སུམ་ཚོགས་པ་དེ་སྤྲོས་པ་མེད་པའི་གི་ལྟ་བ། གཡེང་བ་མེད་པའི་སྒོམ་པ། བྱ་བ་ཐོང་བའི་སྤྱོད་པ། སེམས་ཀྱི་གནས་ལུགས་རྟོགས་པའི་འབྲས་བུ། ལྟ་སྒོམ་སྤྱོད་པའི་འབྲས་བུ་གི་ཁོག་ཕུབ། ཁྱད་པར་དུ་གསང་བ་སྔགས་ཀྱི་སྐབས་སུ་འཁོར་བ་ཟེར་ནས་མར་སྤངས་བཞག་ཡ་གཅིག་དང་། མྱ་ངན་ལས་འདས་པ་ཟེར་ནས་ཡར་བླངས་བཞག་ཡ་གི་དེ་འདྲའི་གི་ལྟ་བ་དེ་ལྟ་བ་དཔེ་སྡུག་པོ་གཅིག་ལ་བརྩིས་ནས་འཁོར་འདས་དབྱེར་མེད་ཀྱི་ལྟ་བ་སྐྱོང་། དེ་ཡང་གཞི་འཁོར་བའི་ཆོས་ཐམས་ཅད་སེམས་ཀྱི་མཚན་ཉིད་ཀྱི་ཚུལ་དུ་ཚང་། ལམ་གྱི་ཆོས་ཐམས་ཅད་ཡོན་ཏན་གྱི་ཚུལ་དུ་ཚང་། འབྲས་བུའི་ཆོས་ཐམས་ཅད་ནུས་མཐུ་གི་ཚུལ་དུ་སེམས་ཐོག་ཏུ་ཚང་བ་ཡིན་དུས། སེམས་དེ་རྐྱང་པ་ལ་ཡང་གཞི་ལམ་འབྲས་གསུམ་ཚང་ཞིང་། སེམས་རྐྱང་པ་གི་སྟེང་ལ་འཁོར་འདས་ཀྱི་ཆོས་ཐམས་ཅད་ཚང་བར་བསྟན་པའི་དེ་ནས་ལམ་སྣང་བ་གསུམ་བརྒྱུད་པ་གསུམ་གྱི་སྒོ་ནས་འཁོར་འདས་དབྱེར་མེད་ཀྱི་ལྟ་བ་གཏན་ལ་ཕབ། ལྟ་བ་དེ་ཉམས་སུ་ལེན་དུས། ཚེ་འདི་ལ་ཞེན་པ་སྤང་། འཁོར་བ་ལ་ཞེན་པ་སྤང་། བདག་དོན་ལ་ཞེན་པ་སྤང་། འཛིན་པ་ཐམས་ཅད་སྤངས་ནས་སྣང་བ་སེམས་སུ་གྲུབ། སེམས་སྣང་སྒྱུ་མར་གྲུབ། སྒྱུ་མ་དེ་རང་བཞིན་གྱིས་མ་གྲུབ་པར་རིམ་གྱིས་བསྒོམ་པ་ལ་སྦྱོར་ནས། ཐ་མའི་ཐ་མ་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་འབྲས་བུ་མྱང་འདས་ཆེན་པོ་ཟུང་འཇུག་ཆོས་སྐུའི་གོ་འཕང་ལ་སྦྱོར་བར་བྱེད་པའི་ལམ་དེ་ནི་དེ་སྐབས་སུ་བབ་པའི་ཆོས་ཕུན་སུམ་ཚོགས་པ་ལགས་སོ། ད་ལྔ་པ་ཕུན་སུམ་ཚོགས་པ། ལྔ་པ་འཁོར་ཕུན་སུམ་ཚོགས་པ་དེ་ནི་སངས་རྒྱས་ཆོས་ཀྱི་སྐུ་ཡི་ངོ་བོ་ནས་སྐད་ཆ་བཤད་བཞག་པ་ཡིན་ན། དེ་ནི་གཙོ་བོ་དང་འཁོར་ཟེར་མཁན་འདྲ་པོ་དེ་འདྲའི་གི་ཐ་སྙད་དེ་གཏན་ནས་མ་གྲུབ་པ་ཡིན་ན་ཡང་། སངས་རྒྱས་ལོངས་སྤྱོད་རྫོགས་པའི་སྐབས་སུ་གཙོ་བོ་དང་འཁོར་ངེས་པ་ལྔ་ལྡན་གྱི་ཚུལ་དུ་བཞུགས་ཡོད་པ་དང་། དེ་ནས་གདུལ་བྱ་དམན་པ་ང་ཚོ་འདྲ་པོ་གི་དོན་དག་ལ། དེ་ནས་གཙོ་བོ་སྟོན་པ་ཐུབ་པའི་དབང་པོ་ལ། འཁོར་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལྟ་བུ་ཉན་ཐོས་ཀྱི་སྡེ་ཆེན་པོ། བྱམས་པ་དང་སྤྱན་རས་གཟིགས་འཇམ་དབྱངས་ལྟ་བུ་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོའི་དགེ་འདུན་གྱི་སྡེ་གྲངས་ལས་འདས་པ་བཞུགས་དང་བཞུགས་བཞིན་པ། དེ་ནང་བཞིན། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་སྟོན་པའི་རྒྱལ་ཚབ་བསྟན་འཛིན་གྱི་སྐྱེས་བུ་མང་པོ་ལ་འཁོར་བསམ་གྱིས་མི་ཁྱབ་པ། འཁོར་དང་སློབ་མ་བསམ་གྱིས་མི་ཁྱབ་པ་དེ་འདྲ་བྱུང་དང་འབྱུང་བཞིན་པ་དེ་འདྲ་རེད། ད་ལམ་གྱི་སྐབས་སུ་བབས་པའི་འཁོར་ཕུན་སུམ་ཚོགས་པ་དངོས་འདི། དེ་ནས་སྐྱབས་མཆོག་འཁོར་ལོའི་མགོན་པོ་བདག་ཁྲི་རྡོ་རྗེ་འཆང་གི་ཐུགས་རྗེ་དང་སྨོན་ལམ་ལས་འཁྲུངས་པའི་རྗེ་བཙུན་ས་སྐྱ་པའི་ཡབ་སྲས་ཀྱི་རིང་ལུགས་འཛིན་པ་གོས་དཀར་ལྕང་ལོ་ཅན་གྱི་སྡེ། ལམ་བསླབ་པ་གསུམ་གྱི་རྒྱུད་ཕྱུག་པའི་རབ་བྱུང་ངུར་སྨྲིག་གི་སྡེ། འཇམ་དབྱངས་ས་སྐྱ་པའི་འཁོན་གདུང་དྲི་མ་མེད་པ་ཡོངས་རྫོགས། དཔལ་ཨེ་ཝཾ་པའི་མཁན་པོ་དང་ཞབས་དྲུང་ཁག་ཚར་པ་རྡོ་རྗེ་འཆང་གི་རྒྱལ་ཚབ་བླ་མ་སློབ་དཔོན་རྡོ་རྗེ་འཛིན་པ་རྣམས་དང་། རྒྱལ་བའི་བསྟན་པ་རིན་པོ་ཆེ་ལ་དད་པ་དང་མོས་གུས་ལྷག་བསམ་རྣམ་པར་དཀར་བའི་བསྟན་པའི་སྦྱིན་བདག་ཕོ་མོ་ཡོངས་མང་པོ། གང་བྱས་འདི་ན་ཡོད་མཁན་ང་ཚོ་ཐམས་ཅད་ཇི་སྲིད་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་སྐྱེ་བ་དང་ཚེ་རབས་ཐམས་ཅད་འདི་ཕྱི་བར་དོ་ཀུན་ཏུ་མགྲིན་གཅིག་དབྱངས་གཅིག་ཏུ་སྐྱབས་མཆོག་འཁོར་ལོའི་མགོན་པོ་དུས་རྟག་ཏུ་སྤྱི་གཙུག་ཏུ་བསྒོམ། སྙིང་གི་དཀྱིལ་དུ་བསྒོམ། གཏན་གྱི་སྐྱབས་གནས་སུ་འཛིན་མཁན་ཤ་སྟག་ཡིན་དུས་དེ་ནི་འཁོར་ཕུན་སུམ་ཚོགས་པ་ལགས་སོ། ད་འདི་འདྲ་བའི་དེ་ནི་ཕུན་སུམ་ཚོགས་པ་ལྔ་དང་ལྡན་པའི་སྐབས་འདི་ལ། རང་གཞན་སེམས་ཅན་ཐམས་ཅད་ཀྱི་གནས་སྐབས་དང་མཐར་ཐུག་གི་ཕན་བདེ་མ་ལུས་པ་འབྱུང་བའི་གཞི། སྒོ་གཅིག་ཏུ་གྱུར་པ་དེ་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་འབའ་ཞིག་ཡིན་པ་རེད། ད་བསྟན་པ་རིན་པོ་ཆེ་འདི་ཉིད་ཕྱོགས་ཀུན་ཏུ་གནས་སྐབས་ཀུན་ཏུ་མི་ཉམས་གོང་ནས་གོང་དུ་འཕེལ་དགོས་ཀྱི་ཡོད་པ་ཡིན་ན། སོ་སོའི་སྐྱེ་བོ་ལས་དང་ཉོན་མོངས་པའི་གཞན་དབང་ཅན་ང་འདྲ་བོ་གིས། དེ་ནས་སང་ཉིན་ག་རེ་བྱེད་དགོས་ཀྱི་ཡོད་མེད། བསམ་བློ་ཡང་བཏང་མི་ཤེས་མཁན། དབང་ཆ་ཡང་མེད་མཁན་ཚོ་གིས་འཆར་གཞི་བརྩམས། སྒྲིག་འཛུགས་བཀོད། ཇུས་སྒྲིག་བྱས་ནས་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་བྱེད་ཟེར་ཡ་དེ་ཞེ་དྲག་དཀའ་ལས་ཁག་པོ་ཡིན་ས་རེད། དེ་ནང་བཞིན་དེ་ནི་དཔལ་འབྱོར་དང་དཔུང་ཤུགས་དབང་ཆ་སྲིད་ཇུས་ཟེར་མཁན་དེ་ཚོ་གིས་ཡང་བསྟན་པ་འཛིན་མི་ནུས། ང་ཚོ་ལས་ལྷག་མེད་བསམ་ནས་ཁ་ཕོ་རུས་དང་ཞེན་ཁོག་གིས་ཡང་བསྟན་པ་སྐྱོང་མི་ནུས། ཡང་མཚམས་མཚམས་ལ་ང་ཚོ་དཔལ་འབྱོར་དང་ནུས་སྟོབས་སོགས་གང་ཡང་མེད་བསམ་ནས་སྡུག་ཡུས་བཤད་བཞག་པ་དེ་གིས་ཡང་བསྟན་པ་འཛིན་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་ཡིན་ས་རེད། དེ་ཡིན་དུས་ད་ང་རང་ཚོས་བཟོ་ན་ཡང་བཟོ་ཐུབ། བཟོ་ན་ཕན་ཐོགས་ཡང་ཡོད་པ། ལས་ཀ་རྒྱ་ཆེན་པོ་རེད་དེ་ཡིན་ན་ཡང་དཀའ་ལས་མང་པོ་བརྒྱབ་མི་དགོས་པ། བསྟན་པ་དང་འགྲོ་བའི་ཕན་བདེ་གི་རྩ་བ་དེ་སྐྱབས་མཆོག་རྡོ་རྗེ་འཆང་ཁོང་རང་རང་ལ་ཐུག་བསྡད་པ་ཡིན་དུས། སྐྱབས་མཆོག་འཁོར་ལོའི་མགོན་པོ་སྐུ་ཚེ་མི་ཤིགས་རྡོ་རྗེ་ཆོས་བདུན་གྱི་ངོ་བོར་ཞབས་པད་ཡུན་རིང་དུ་བརྟན་ཡོད་པ་ཡིན་ན། དེ་རྐྱང་པ་མ་གཏོགས་དེ་ལས་གཞན་ལས་ཀ་གང་ཡང་འབད་བརྩོན་བྱེད་དགོས་ཡ་གཏན་ནས་མེད་པ་ཡིན་དུས། དེ་རང་གིས་འགྲིག་བསྡད་པ་ཡིན་དུས། དེ་ནས་འདི་ན་ཡོད་མཁན་ང་ཚོ་ཐམས་ཅད་ཀྱིས་གཙོ་བོ་དད་པ་དང་དག་སྣང་དམ་ཚིག་སྙིང་ལ་བཅངས། སྐྱབས་མཆོག་འཁོར་ལོའི་མགོན་པོ་སྐུ་ཚེ་ཡུན་རིང་དུ་ཞབས་པད་གསོལ་བར་བཏབ་པའི་ཆེད་དུ་མཆོད་པའི་མཎྜལ་འབུལ་བ་ལ། ད་མདོ་ནང་བཞིན་བྱས་པ་ཡིན་ན་གླིང་བཞི་གླིང་ཕྲན་བྱེ་བ་ཕྲག་བརྒྱ་ལ་སོགས་པ་རབ་འབྱམས་རྒྱལ་བའི་ཞིང་ཀུན་མཆོད་སྤྲིན་གྱིས་ཕྱུར་བུར་བཀང་ནས་ཕུལ་ཡ་དང་། གསང་སྔགས་རྡོ་རྗེ་ཐེག་པའི་དབང་དུ་བྱས་པ་ཡིན་ན་སྣང་གྲགས་རིག་གསུམ་གསང་སྔགས་ཡེ་ཤེས་ཀྱི་ངོ་བོའམ། ཡང་ན་ལུས་ངག་ཡིད་གསུམ་སྐུ་གསུང་ཐུགས་རྡོ་རྗེ་གི་ཞིང་ཁམས་དང་། མདོར་ན་སྣང་སྲིད་སྣོད་བཅུད་ཐམས་ཅད་བདེ་སྟོང་རྡོ་རྗེའི་རོལ་མོར་འཆར་ནས་ཕུལ་བ་སོགས་གང་ལྟར་མཎྜལ་གྱི་བྱ་བ་རྐྱང་པ་ལ་ཡང་ངོ་བོ་ཕ་རོལ་ཏུ་ཕྱིན་པ་དྲུག་ཚང་ཞིང་། ཕར་ལྟ་ས་ལ་ང་རང་ཚོ་སོ་སོའི་སྐྱེ་བོ་གི་བློ་གིས་ག་རེ་རྩ་ཆེན་པོ་ཡིན་པ། གང་ཡག་ཡག་གང་སྙིང་རྗེ་པོ་རིན་ཐང་ཆེ་པོ་དངོས་སུ་ཕུལ་ཐུབ་ཡ་དང་། དངོས་སུ་ཕུལ་མ་ཐུབ་ན་ཡང་བློ་གིས་སྤྲུལ་ནས་མ་ཚང་བ་མེད་པ་ཚང་ཞིང་ཡིད་དུ་འོང་བ་མངོན་པར་སྤྲུལ་ནས་ཐམས་ཅད་ཀྱིས་ལྷན་ཅིག་ཏུ་ཞིང་ཁམས་འབུལ་བར་ཞུ།